ས་རེད། ཡ། ཡིན་ཉེ་ཁོ་ཅི་དེ་མགོ་དེ་དེ་རྒྱ་ཤ་རུ་ཆེ། ལམ་སང་ལམ་སང་རེད་ཆེ། ཨོ་ལགས་སོ། ལགས་སོ། ཨོ་ལགས་སོ། པ་ནི་ད་ག་རང་འཇགས་བཞག་ཡོད། འགྲོ་དེ་ད། ཨོ་ཡ། ཨོ་ལགས་སོ། ཡིན་ཡོད་མ་རེད། ཆ། གསོལ་ཚ་དེ། ཨོ་ཁྱེད་མེད་མཉམ་དུ་མཇལ་དུ་བ་ཁྱི་ལེན་ན་འགྲིག་རེད། ལགས་སོ་ཁྱེད་རང་གཉིས་ཁྱེད་རང་གཉིས། ལགས་སོ། ཨོ་ཡ། ལགས་སོ་ཁྱེད་རང་བཀྲ་ཤིས་བདེ་ལེགས། ལགས་སོ་ད་རྒན། ཐག་རིང་མོ་ནས་ཕེབས་པ་ཐུགས་རྗེ་ཆེ། ད་ངས་དེ་ཁ་སང་ང་བལ་ཡུལ་ལ་འཆམ་འཆམ་སླེབས། ལགས་སོ། འཆམ་འཆམ་སླེབས། འདི་བ་སླེབས་པའི་ཞོར་གཅིག་ལ་ཕ་ན་ཨ་ཆ་ཆེ། ཨ་ནི་ཞོར་གཅིག་ལ་ངས་འདི་ནོར་བཟང་དཔེ་ཁང་ནང་ལ་དེབ་དེ་ཚོ་མཐོང་སོང་ཨ། ལགས་སོ་ལགས་སོ། དེ་ང་གཅིག་ཧང་འདྲ་བོ་སང་ཆེ། རྩོམ་གྱི་ལོ་རྒྱུས་རྐྱང་རྐྱང་ཅིག་རེད་དོ། ལགས་ལགས། རེད་ཤག་དེ་ནི་རྣམ་ཐར་དང་ལོ་རྒྱུས་དང་ཨ་འདྲས་འདུག་ལགས་སོ། དེ་ངས་ཡག་པོ་འདྲ་ཞུ་མཐོང་སོང་། ཨ་ནི་ངས་འདུག་སེ་འབྲེལ་བ་ཞུས། ཨ་ནི་རྒན་འདི་ག་རེ་ཟེར་དགོས་རེད། དེབ་གྲངས་ད་ག་རེད་པས། གྲངས་ཀ་དེ་ག་ཚོད་ཅིག་རེད། ཨ་ནི་ཡང་རྒན་ཚོ་གི་འདི་སྒང་ལ་དང་པོ་དང་པོ་བཟོ་ཡ་དེ་འདྲའི་དགོངས་པ་ག་འདྲས་རེད། འགོ་བཙུགས་སྟངས་འདྲ་བོ་ག་འདྲས་རེད། ལགས་སོ། དེ། ཡ། ཨོ་ལགས་སོ། Thank you so much. ཨོ་ལགས་སོ། Thank you. ལགས་སོ། ད་དེ་སྔོན་མ་2014ལོ། སྤྱིར་བཏང་ད་ང་2014ལོ་ལ་དེ་ངེད་ཀྱིས་དེབ་ཅིག་བྲིས་རེད། ད་དེབ་བྲིས་ཟེར་ན་ཡང་ད་གང་འདྲ་དེ་འདྲ་རེད། བྲིས་ཟེར་སྤྱིར་བཏང་ད་ང་དེ་དེ་འདྲའི་རྩོམ་ཡག་གི་དེ་འདྲའི་ད་ཅིག་ཡོན་ཏན་དེ་འདྲ་ད་ཡོད་མ་རེད། དེ་ང་ཚོ་ཅིག་རྩོམ་སྐོར་གྱི་ཅིག་ཡིག་ཆ་རྙིང་པ་དེ་ཚོ་ནང་ལ་རྩོམ་སྐོར་ག་རེ་ཡོད་མེད་དེ་ཚོ་ཅིག་ཕྱོགས་སྒྲིག་འདྲ་བོ་ཅིག་བྱས། བྱས་ནས་དེ་ནི་དེབ་ཆུང་ཆུང་ཅིག་ནང་ལ་ད་ཅིག་རྩོམ་གྱི་ཆགས་རབས་ཀྱི་སྐོར་རེད། ཨ་ནི་ཡང་ཆོས་འབྱུང་རེད། ཨ་ནི་ཅིག་རྒྱལ་རབས་ངོས་ནས་ཡང་བོད་ཕྱོགས་དང་ཨ་ནི་ནེ་པ་ལི་གཞུང་ཕྱོགས་ནས་ཡང་ཅིག་ཡིག་ཆ་དེ་ཚོ་ག་རེ་ག་རེ་འདུག་དེ་ཚོ་གི་ད་ཅིག་རྩོམ་ཆོས་ག་རེ་ཡོད་པ་དེ་ངས་ཕྱོགས་སྒྲིག་འདྲ་བོ་ཅིག་བྱས་དེབ་ཆུང་ཆུང་ཅིག་བྲིས་པ་རེད། ལགས། ཨ་ནི་དེ་ད་ཅིག་ད་ཏོག་ཙམ་དོ་སྣང་བྱུང་མི་ཁ་ཤས་ཅིག་ཨ་ནི་དེ་ནང་ལ་ད་ངེད་ཀྱི་ཁུངས་འདྲ་བོ་ཅིག་ཡིག་ཆ་དེ་འདྲ་ཅིག་ནང་ལ་རྩོམ་སྐོར་དེ་འདྲའི་ལབ་ཤག་རྣམ་ཐར་དེ་འདྲ་ཅིག་ནང་དེ་འདྲའི་ལབ་ཤག་ཟེར་ཅིག་མང་པོ་ཅིག་དེ་ཕྱོགས་སྒྲིག་ནང་ལ་བཀོད་བཞག་ར། ལགས། ཨ་ནི་གང་ང་ཚོ་རྩོམ་གྱི་དོ་སྣང་ཡོད་མཁན་མི་མང་པོ་ཅིག་གིས་ད་དེ་འདྲའི་ཡིག་ཆ་དེ་ཚོ་མང་པོ་ཡོད་ས་རེད། ང་ཚོ་ཁྱོན་ནས་ཧ་གོ་མ་སོང་། ཁྱེད་དེ་ནང་མང་པོ་དྲངས་བཞག་ད་དེ་ཡིག་ཆ་དེ་ཚོ་ད་ནི་མ་འོངས་པ་ལ་མི་ཞིབ་འཇུག་བྱེད་མཁན་རེད། གཏིང་ཟབ་ཚོ་རྩོམ་སྐོར་ལ་དེ་འདྲའི་བཏང་མཁན་ཡིན་ན་ཁོང་ཚོ་ལ་དེ་འདྲའི་ཅིག་ཡིག་ཆ་དེ་ཚོ་དཔེ་དཀོན་པོ་རེད་འདུག་དེ་ཚོ་ཁྱེད་རྣམ་པས་ཕྱོགས་སྒྲིག་འདྲ་བོ་ཅིག་བྱས་ནས་པར་སྐྲུན་ཞུས་འདུག་ན་དཔེ་ཡག་པོ་ཡོང་ས་རེད་ཟེར་དེ་འདྲའི་བསམ་འཆར་བྱུང་སོང་། དེ་ནང་ནས་ད་ང་རང་ཚོ་སྤྱིར་བཏང་ད་ང་ཚོ་ཅིག་ང་ཚོ་ཆོས་གྲོགས་རེད། དེ་ནས་ངོ་ཤེས་པ་ང་ཚོ་གྲྭ་པ་ཁ་ཤས་ཅིག་བློ་མཐུན་པ་ཁ་ཤས་ཅིག་ཁོ་ཚོ་ཡིས་ཤུགས་བརྒྱབ་སོང་། ལགས། ང་ལ་ཡིན་གཅིག་མིན་གཅིག་ད་དེ་ཚོ་ང་ཚོས་ཅིག་བྱས་ན་ང་ཚོ་ཡང་རོགས་པ་བྱེད་ཀྱི་ཡིན། དེ་འདི་ཕྱོགས་སྒྲིག་པར་སྐྲུན་བྱས་ན་ཡག་པོ་འདུག་ཟེར། ཁོང་རྣམ་པའི་བཀའ་མོལ་དེ་འདྲས་བྱུང་། ཨོ་ལགས་སོ། ད་འདི་བཀའ་མོལ་དེ་2019ལ། 2019ལ་དེ་ང་ཚོ་དྲ་རྒྱ་ཐོག་ནས་ད་ཁ་ཤས་ང་ཚོ་ད་ཅིག་ཧོང་ཀོང་བཞུགས་ཀྱི་རེད། ཁ་ཤས་ང་ཚོ་རྒྱ་གར་ལ་བཞུགས་མཁན་དེ་འདྲ་རེད། ཨ་ནི་ང་འདི་བལ་ཡུལ་དེ་ར། ཨ་ནི་ང་ཚོ་དྲ་རྒྱ་ཐོག་ལ་བཀའ་མོལ་ཁ་ཤས་བྱུང་། ཨ་ནི་དེ་ནས་ཨ་ནི་ང་ཚོ་བལ་ཡུལ་ལ་འཛོམས་ནས་དེ་ནས་ང་ཚོ་ད་འདི་དེ་འདྲས་བྱ་ཡ་གི་ཁོང་རྣམ་པས་ཀྱི་ཤུགས་རྒྱབ། དེ་ནས་ང་ཚོ་འགྲིག་གི་རེད་ཟེར་ཞུས་པ་ཡིན། ཨ་ནི་ཁྱེད་རྣམ་པ་ཕྱག་རོགས་གནང་། དེ་འདྲས་བྱས་ན་དེ་ང་ཚོ་པར་སྐྲུན་ཞུ་ཆོག་གི་རེད་ཟེར། དེ་ནས་ང་ཚོ་དེ་ཐག་གཅོད་འདྲ་བོ་བྱས། ཡག་པོ་བྱུང་ཤག་དེ་ནས་ད་ང་ཚོ་ད་ལོ་ལོ་ལ་རིམ་པས་བྱས་ནས་ཅིག་གང་ཐུབ་ཐུབ་བྱུང་ན་དེབ་གཅིག་མ་བྱུང་ན་དེབ་གཉིས་ཟེར་དེ་འདྲ་བཏོན་ཐུབ་ན་ཟེར་ང་ཚོ་དེ་འདྲ་ཐག་དེ་འདྲ་འདྲ་བོ་ཅིག་བྱས། ད་དེ་མི་མང་པོ་ཆེ་ཡ་ཅིག་དང་ལས་ཀ་ལས་ཡོང་དུས་སྒང་ལ་རེད་དོན་དག་ཞེ་དྲག་འགྲུབ་ཀྱི་མི་འདུག་རེད་རེད། རེ་རེ་རེ་གི་བསམ་འཆར་མང་པོ་ཅིག་ཐོན། ཨ་ནི་ཅིག་ལས་ཅིག་སྐད་ཆ་མང་དྲགས་དེ་ལས་ཀ་དེ་ཉུང་དྲགས་དེ་ཡོང་འདུག་རེད་རེད་རེད། དེ་ང་ཚོས་ཅིག་གང་མི་གང་ཉུང་ཉུང་བློ་མཐུན་པོ་ཁ་ཤས་ཅིག་གཅིག་པོ་ལས་ཀ་ལས་ན་ཟེར་ལབ་ཡིན། ཨོ་རེད། ཚོགས་མི་མང་པོ་མ་བྱས་བྱས། ཨ་ནི་ང་ཚོ་ ཁྱེད་ཚོ་ཚོགས་མི་ག་ཚོད་ཟིན་ཡོད། ད་ལས་ཀ་ལས་མཁན་ང་ཚོ་མི་གསུམ་གཙོ་བོ་རེད། གཙོ་བོ་བྱས། ཨ་ནི་བར་ལ་ཕར་ཚུར་ང་ཚོ་འབྲེལ་བ་བསྟེན་མཁན་མི་གཅིག་བཞི་བྱས། ཨ་ནི་ད་དེ་དེབ་པར་སྐྲུན་གྱི་དཔལ་འབྱོར་འཚོལ་མཁན་མི་གཅིག་བྱས། ཨོ་མི་ལྔ་རང་རེད། དཔེ་ཡག་པོ་འདུག་ཊིམ་ཝོརཀ་དངོས་གནས་དེ་དཔེ་ཡག་པོ་འདུག་ཨ་ལས་ལགས་སོ་ལགས་སོ། བྱས་ཙང་ང་འདི་ཡག་པོ་འདྲ་ཞུ་མཐོང་སོང་། ད་ཅིག་ཁ་སང་ཉེ་ཆར་ལ་ངས་གློ་བོ་གི་ལོ་རྒྱུས་ཅིག་མཐོང་སོང་། ལགས་སོ། དེ་ཡི་བཟོ་འདྲ་པོ་དེ་འདྲས་ང་ཚོ་ད་ང་ཚོ་སོ་སོ་མི་རིགས་སོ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 ་དང་ལུང་པ་སོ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 ་དགོན་པ་སོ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 ་གི་ལོ་རྒྱུས་འདྲ་པོ་དེ་འདྲས་སྟོན་ཐུབ་ན་ཡག་པོ་འདུག་བསམ། ལགས་སོ་ལགས་སོ། དེ་རེད་ཤག་ད་འདི་ལ་ངས་ཅིག་ལྟ་ཡོང་དུས་ཙམ་པ་ལ་དང་པོ་དེ་ལ་རྣམ་ཐར་གྱི་སྐོར་རེད་ཤག་འདུག་ལགས་སོ། ད་དེ་རེད། གསོལ་ཞུ་གི་ ལགས་སོ། དེ་ང་ཚོ་བཀའ་མོལ་བྱུང་དུས་སྐབས་ལ་ད་དེ་ཡིག་ཆ་པར་སྐྲུན་ཞུ་གི་ཡིན་དུས་པར་སྐྲུན་ཞུ་སྟངས་སྐོར་ལ་ང་ཚོ་བཀའ་མོལ་བྱུང་རེད། ད་དེ་ཡིག་ཆ་འདྲ་མི་འདྲ་རྣམ་པ་སྣ་ཚོགས་མང་པོ་འདུག་ད་དེ་ཡིན་དུས་སྒང་ལ་དེ་ང་ཚོ་ག་འདྲས་བྱེད་དགོས་ས་རེད། ད་ཅིག་དེབ་གཅིག་ནང་ལ་མང་པོ་བྱས་ན་དེབ་མཐུག་པོ་ཆེན་པོ་ཆེན་པོ་དེ་འདྲ་བྱས་ན་ནི་ཅིག་ཕར་ཚུར་མི་དེ་ཚོ་ལྟ་བདེ་བ་མེད། འཁྱེར་བདེ་བ་མེད། ང་རང་ཚོ་ཡིན་ན་དེ་ཅིག་ཕྱོགས་སྒྲིག་བྱས་ལ་དཀའ་ལས་ཁག་པོ་ཡོང་གི་འདུག་ཕའིལ་ཆེན་པོ་ཆགས་འགྲོ་འདུག་རེད་རེད་རེད། དཀའ་ལས་ཁག་པོ་ཡོང་གི་འདུག་ད་དེ་མ་བྱས་བྱས་ང་ཚོ་ཡིག་ཆ་དེ་ལ་དབྱེ་བ་ཕྱེ་ནས། ཨོ་རེད། ང་ཚོ་སྡེ་ཚན་འདྲ་བོ་ཕྱེ་ནས་དེ་ནས་དེབ་ཕྲེང་རྣམ་པ་ལ་པར་སྐྲུན་ཞུས་ན་ཡག་པོ་འདུག་ཟེར་ཞུས་པ་ཡིན། ལགས་སོ། དེ་ནས་འདི་དེབ་ཕྲེང་རྣམ་པ་ལ་པར་སྐྲུན་ཞུ་དུས་སྒང་དེ་ང་ཚོ་ཡིག་ཆ་ད་སྤྱིར་བཏང་མང་པོ་ཡིག་ཆ་རྒྱ་ཆེན་པོ་རེད་འདུག་དེ་ཡིན་ན་ཡིག་ཆ་གཙོ་བོ་བྱས་ནས་དེ་ནས་ང་ཚོ་ཅིག་ལོ་རྒྱུས་དང་རིག་གཞུང་དེ་སྡེ་ཚན་གཅིག་བཞག་དེ་ཅི་ཡང་། དེ་ནས་ད་ལྟ་རྣམ་ཐར་སྐོར་དེ་ཅིག་སྡེ་ཚན་གཅིག་བཞག་དེ་གཅིག་དེ་སྣ་ཚོགས་བཞག་ཤག་སྣ་ཚོགས་འདུག་ད་དེ་གཞན་འདི་གཉིས་ནང་མ་ཚུད་མཁན་དེ་ཚོ་སྣ་ཚོགས་ནང་ཚུད་བཞག་གི་ཡིན་ཟེར། བཀའ་འགྱུར་འབྲི་སྟངས་ནང་བཞིན་བྲིས་ཤག་ད། ལགས་སོ་ལགས་སོ། ཨ་ལས་དཔེ་ཡག་པོ་འདུག་ད་འདིའི་ནང་ལོགས་ལ་རྣམ་ཐར་གྱི་སྐོར་གཅིག་དང་ཨ་ནི་རིག་གཞུང་གི་སྐོར་གཅིག་བྱས། ལགས་སོ། ལོ་རྒྱུས་ཀྱི་སྐོར་གསུམ་བྱས། འདི་སྣ་ཚོགས་སྣ་ཚོགས་ཀྱི་སྐོར་དེ་བྱས་འདུག་སེ་འདུག་ཨ། ལགས་རེད་ལགས་རེད། ད་འདིའི་ནང་ལོགས་ནས་ད་ང་ཚོ་དུས་ཚོད་ཐུང་ཐུང་ཞིག་མ་གཏོགས་མེད་པ་ཡིན་ཙང་། ལགས་སོ། ད་རྣམ་ཐར་གྱི་སྐོར་འདིའི་ནང་ལོགས་ལ་ད་ག་རེ་ག་རེ་ཡོད་རེད། ད་རྣམ་ཐར་སྐོར་ལ་ང་ཚོ་བཀའ་མོལ་བྱེད་དུས་གང་ལྟར་ཅིག་རྩོམ་ད་རྩོམ་དང་འབྲེལ་བ་ཡོད་མཁན། ད་བླ་མ་དེ་ཚོ་རྩོམ་ལ་ཕེབས་མྱོང་མཁན། རྩོམ་ལ་མཛད་པ་བསྐྱངས་མྱོང་མཁན། ད་གང་ཅི་རྣམ་ཐར་ལ་གང་ཁ་ཤས་ང་ཚོ་ངག་རྒྱུན་ལ་བཤད་སྲོལ་ཡོད་པ་ཡིན། རྣམ་ཐར་ཁོ་རང་ནང་ལ་རྩོམ་འཁོད་མེད་ན་ཡང་ང་ཚོ་དེ་ཚུད་མེད། ད་ཅིག་རྣམ་ཐར་ཁོ་རང་ནང་ལ་རྩོམ་ལ་ཚིག་དེ་འཁོད་ཡོད་པ་བྱས། འདི་ལ་ཕེབས་ཡོད་པ་བྱས། མཛད་པ་ག་རེ་བསྐྱངས་ཡོད་མེད་དེ་འདྲའི་འབྲེལ་བ་ཡོད་མཁན་རྣམ་ཐར་དེ་ཚང་མ་ཚུད་བཞག་རེད། ད་དེ་འདྲས་བྱས་ནས་བྱས། ཁ་ཤས་ད་རྩོམ་རང་གི་དེ་ཅིག་བླ་མ་རེད། ཁ་ཤས་ཡང་ང་ཚོ་བོད་རེད། ཁ་ཤས་ཧི་མ་ལའི་རིགས་ཀྱི་བླ་མ་རེད། དེ་ཚོ་ཚོའི་རིམ་པས་བཞིན་རྩོམ་ལ་ཅིག་ཕེབས་མྱོང་ཡོད་མཁན་དེ་ཚོ་གི་རྣམ་ཐར་ད་རྩོམ་པ་དང་རྩོམ་དང་འབྲེལ་བ་ཡོད་པའི་བླ་མ་རེད་བ། ལགས་རེད་ལགས་རེད། ལགས་ལགས་སོ། ད་འདི་ཚོ་ནང་ལོགས་ནས་ད་ཅིག་གྲགས་ཆེ་བ་ཆེ་བ་འདྲ་བོ་ཅིག་ཁ་ཤས་ཅིག་གིས་གསུངས་ན་ད་འདི་ནི་མ་ལ་ཁ་ཤས་ཁ་ཤས་འདུག་ལགས་སོ། ད་དེ་སྤྱིར་བཏང་ང་ཚོ་དེ་རྣམ་ཐར་དེ་པར་སྐྲུན་ཞུས་སྐབས་ལ་དང་པོ་ང་ཚོ་ག་རེ་སྐད་བྱས་ཟེར་ན། ཅིག་བླ་མ་དེ་ཚོ་ཅིག་ཁོ་རང་གི་བྱུང་རིམ་གྱི་ཅིག་དུས་རབས་དང་བསྟུན་ནས་ཅིག་པར་སྐྲུན་ཞུས་ན་ཡག་པོ་འདུག་ཟེར་ང་ཚོ་དང་པོ་དེ་འདྲའི་རེ་བ་འདྲ་བོ་བྱས་པ་རེད། ཡིན་ན་ཡང་ཕྱིས་སུ་ག་རེ་བྱུང་ཟེར་ན་ང་ཚོ་ཅིག་རིམ་པས་བཞིན་དུ་ལས་ཀ་ལེན་དུས་སྒང་ལ་དེ་ནས་ཡང་བླ་མ་སྔོན་ལ་བྱུང་བསྡད་པ་དེ་ནས་ཡང་ཅིག་རྣམ་ཐར་ཕྱིས་སུ་རག་ངེས། དཔེར་ན་ད་ད་ལྟ་ཉེ་ཆར་ང་ཚོ་ཁྲོ་ཕུ་ལོ་ཙཱ་བྱམས་པའི་དཔལ་རྩོམ་ཕེབས་འདུག་དེ་ད་ལྟ་ཉེ་ཆར་ང་ཚོ་མ་གཏོགས་སྔོན་ལ་ང་ཚོ་དེ་དེ་ཆ་རྒྱུས་ཡོད་མ་རེད། དེ་བྱས་ཡང་ད་ལྟ་ང་ཚོ་ཤུ་ཚ་རྗེ་བཙུན་སྐོར་རེད། ད་ད་ལྟ་ཀུན་བཟང་ཀློང་ཡངས་སྐོར་རེད། ད་དེ་ཚོ་རྣམ་ཐར་དེ་ཚོ་ཡང་ང་ཚོ་ད་ལྟ་ལས་འཆར་གཞི་རེད། ད་ཡིན་དེ་ཡིན་དུས་སྒང་ལ་དེ་དུས་རབས་ལྟར་དུ་ཅིག་གོ་རིམ་དེ་ཡོང་མི་འདུག་རེད་རེད། ད་དང་པོ་ང་ཚོ་འདི་སྐབས་ལ་ང་ཚོ་དུས་རབས་དེ་ནང་ལ་ད་དུས་རབས་དང་མཐུན་པ་བྱས་ནས་ད་སྒྲིག་སྲོལ་འདྲ་བོ་བྱས་པ་རེད། དང་པོ་དེ་ནང་ལ། ལགས་སོ། ལགས་སོ། ད་གཉིས་པ་གསུམ་པ་ནས་དེ་འདྲ་བྱུང་མ་སོང་། བྱས་ཙང་བྱས་ཙང་འདི་རག་མ་རག་ཡོང་གི་རེད་བ། རེད་རེད་རེད། ཨ་ནི་ང་ཚོ་ཆ་ཚང་རག་ཚར་བའི་སྐབས་ཅིག་ད་རག་ཚར་བའི་སྐབས་དེ་ཡོད་མ་རེད་ཅིག་ད། ལགས་སོ་ལགས་སོ། ད་ག་ལེ་ཡོད་ནས་རག་ག་ལེ་ག་ལེ། ལགས་སོ་ལགས་སོ། རག་བསྡད་ཀྱི་རེད་བ། དེ་དུས་ང་ཚོ་དེབ་ཕྲེང་སྐོར་བྱེད་དུས་གང་ད་ཅིག་རག་གི་རག་གི་ད་དེབ་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་བྱས་ད་འདི་བྱས་པར་སྐྲུན་ཞུ་ཆོག་རེད་བསམ་སོང་། ལགས་འོང་ལགས་འོང་ལགས་སོ། རྣམ་ཐར་གྱི་སྐོར་གྱི་པོད་གསུམ། ལགས་སོ། ད་ལྟ་བར་གསུམ་རྒྱག་ཡིན། ཧ་ལས་པ་འདུག་ད་འདི་ནང་ལ། ད་འདི་རྣམ་ཐར་སྐོར་ཟེར་དུས་ཙམ་པ་ལ་ད་སྐྱེས་བུ་དམ་པ་དགེ་བའི་བཤེས་གཉེན་དེ་ཚོ་ཕེབས་ཡ་སྐོར་དེ་རེད་བ། རེད་ད། རྩོམ་གྱི་ལུང་པ་ནང་ལོགས་ལ་ག་རེ་ཟེར་རེད། ཅིག་ས་ཆ་རྒྱ་ཆེ་ལོས་ཡོད་རེད། ང་ནི་ཅིག་འགྲོ་མ་མྱོང་བ། ལགས་སོ་ལགས་སོ། ཅིག་ང་ཚོ་ངོ་ཤེས་པ་དེ་འདྲ་རྩོམ་པ་ཁ་ཤས་ཡོད། ལགས་སོ་ལགས་སོ། ཡིན་ན་ཡང་ད་ང་རང་དངོས་སུ་འགྲོ་མྱོང་མེད་པ་ཡིན་དུས་རྒྱ་ཆེ་ལོས་ག་འདྲས་ཡོད་རེད། རྒྱ་ཁྱོན་ད་དེ་འདྲའི་ཧ་ཅང་ཆེན་པོ་དེ་འདྲ་དེ་མ་རེད། ད་ཡང་ང་ཚོ་ཡུལ་གྱི་དབང་དུ་བྱས་ན་ང་ཚོ་ནམ་རྒྱུན་ཡོངས་གྲགས་ལ་རྩོམ་ཚོ་13་ཟེར་རེད། ཚོ་13། ཚོ་13་ཟེར། སྤྱིར་བཏང་ཡུལ་དེ་ད་ཅིག་13་ཚད་ཀྱི་མ་རེད། ད་ཁ་ཤས་ཡུལ་གསུམ་ལ་ཚོ་གཅིག་བགྲངས་བཞག་པ་དང་ཡང་ད་ལྟ་ད་སྤྱིར་བཏང་ཡུལ་ཆུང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 ་དེ་འདྲ་རེད། ཡང་ཁ་ཤས་ཡུལ་གཉིས་ལ་ཚོ་གཅིག་བགྲངས་བཞག་པ་དེ་འདྲ་མང་པོ་ཡོད་རེད་ད། ལགས་སོ་ལགས་སོ། ང་ཚོ་ཕ་ཡུལ་ལ་ཡང་ཨ་ནི་ང་སྤྲེའུ་རེད་བ། ལགས་ལགས། སྤྲེའུ་ལ་ཧོར་ཁ་དགོན་སྡེ་13་ཟེར་གྱི་རེད། ལགས་སོ། དགེ་ལུགས་པའི་དགོན་པ་13་ཡོད་པའི་སྐད་ཆ་རང་དེ་འདྲའི་བཟོ་འདྲ་བ་ཞིག་ར། ལགས་སོ་ལགས་སོ། ཨ་ལས་ལགས་སོ་ལགས་སོ། ད་འདི་བྱེད་དུས་རྩོམ་ཟེར་ལབ་ཡོད་དོ་བ། ལགས་ལགས་ལགས། དེ་ཁ་ཤས་ནི་རྒན་ཚོ་འདི་ལ་རྩ་ཤེ་རྩོམ་མ་རྩོམ་ལགས་རེད་ལགས་རེད། ཁ་ཤས་ཀྱིས་ར་ཙ་བཏགས་རྩ་ཤེ་རྩོམ་མ་རྩོམ་དེ་འདྲའི་མཐོང་བྱུང་། དེ་འདྲའི་ད་ཡིན་གྱི་མ་རེད་ར། ག་རེ་རྩོམ་ཟེར་དེ་གི་ སྒྲ་བཤད་འདྲ་པོ་ཡོད་རེད་པས། ག་འདྲ་རེད། ད་ལྟ་ཅིག་ཁྱབ་ཆེ་ཤོས་དེ་བ་བོ་རྩ་ཞབས་ནས་རྩོམ་མ་རྩོམ་འབྲི་མཁན་ཅིག་དང་། ང་ཚོས་ད་རྩ་ཞབས་ནས་རྩོམ་མ་རྩོམ་འབྲི་དེ་གཉིས་ཁྱབ་ཆེ་ཤོས་རེད། རེད་པས། ད་སྤྱིར་བཏང་རྣམ་ཐར་ནང་ལ་མི་མཐུན་པ་མང་པོ་ཡོང་བསྡད་ཀྱི་འདུག་བྱས་ཙང་། ཡིན་ནའང་ད་ཁུངས་ལུང་ཞེ་དྲག་དེ་བརྟན་པོ་ཡིན་མི་འདུག་ད་ང་ཚོས་གཞིས་ཆགས་ད་དེ་ལོ་རྒྱུས་དེ་ནང་ལོ་རྒྱུས་ཡིག་རྙིང་ནང་ལ་དེ་ཡོང་བསྡད་ཀྱི་འདུག་ད་དེ་ནང་ལ་གཙོ་བོ་དེ་ག་རེ་ཡོད་ཟེར་ན་ཅིག་ད་སྤྱིར་བཏང་དེ་ཡ་དུས་རབས་ག་དུས་བྱུང་ཡོད་མེད་དང་མཛད་པ་པོ་དེའི་མཇུག་བྱང་དེ་ཚང་མི་འདུག་དེ་མེད་དུས་གང་ཡིན་ན་ཡི་གེ་རྙིང་པ་རེད་ཤག་ད་དེ་ལ་ཡུལ་ཆགས་རབས་སྐོར་རེད། དེ་ནས་ཡང་བོད་ནས་ཅིག་མི་རྒྱུད་ཅིག་ཚུར་ཐོན་ནས་ཨ་ནི་ཅིག་བཙུན་མོ་ཁོ་རང་ལུང་པ་ལ་ཆགས་སྟངས་སྐོར་དེ་དེ་ན་གསལ་པོ་འདུག་ཨ་ནི་ལུང་པ་དེ་ཚོ་རེ་རེ་མིང་ཐོགས་སྟངས་དེ་ཚོ་དེ་ན་ཡོང་བསྡད་འདུག་ད་དེ་ཚོའི་དབང་དུ་བརྩིས་ཁུངས་བཙུན་པ་བྱས་ནས་ང་ཚོས་ད་དེ་མིང་དེ་བཞག་པ་རེད། སྤྱིར་བཏང་རྩོམ་ཟེར་ད་ལྟ་ང་ཚོ་ཅིག་བ་རྩོམ་བྲིས་ན་འདྲ། རྩོམ་བྲིས་ན་འདྲ། ར་རྩོམ་བྲིས་པ་ཡིན་ན་ཡང་ད་ཅིག་བཤད་སྲོལ་ལྟར་དུ་བྱས་པ་ཡིན་ན་ཅིག་ང་ཚོ་བཙུན་པ་རྩོམ་དེ་རེད་འདུག་ང་ཚོའི་ཚུལ་ཁྲིམས་བཙུན་པ་ཟེར་གྱི་ཡོད་པ། རེད་པས། ཁྲིམས་ཀྱི་བཙུན་པ་ཟེར། ད་ཡང་ང་ཚོ་བཙུན་པ་ཁོ་རང་གི་གཏམ་དཔེ་ཅིག་ཡང་ཡོད་རེད། ཅིག་སྤྱིར་བཏང་ད་ཁ་བཤད་པ་མ་ཡིན། ག་ས་ཁ་བཙུན་པ་མ་ཡིན། ཅིག་མིག་བཙུན་པ་མ་ཡིན། རྐུབ་བཙུན་པ་མ་ཡིན། དོན་བཙུན་པ་ཡིན་ཟེར་ཞིག་ཨོ། དེ་ཡག་པོ་འདུག་ཡག་པོ་འདུག་དེ་འདྲའི་དོན་བཙུན་པ་ཡིན་ཟེར་དེ་འདྲའི་བཤད་ཅེས་ཡོད་རེད། ཨོ་ལགས། འདི་ནང་ལ་ཡང་ད་ལྟ་ཡུལ་ཚད་ཡོང་དུས་སྒང་ལ་ད་ལྟ་དེང་སང་ང་ཚོ་བཙུན་གླིང་ཟེར་གྱི་རེད། ཡུལ་ཅིག་ཡོད་རེད། ཨ་ལས། བཙུན་གླིང་ཟེར་དེ། སྔོན་མ་ཡིན་ན་ཁོ་དེ་ཁོ་རང་དབང་དུ་བྱས་པ་ན་ཅིག་ཁོ་ཚོ་ཡུལ་ཚད་བོད་ནས་ད་ལྟ་བླ་མ་རབ་བཟང་རེད། དེ་ནས་ཞང་བློན་སྣ་ཆེན་ཟེར་མཁན་དང་། འཕར་བ་སྡོང་པོ་ཟེར་མཁན་དང་། བུ་དཔའ་ཆུང་ཟེར། ད་ཁོ་ཚོ་གཙོ་བོ་དེ་བོད་ནས་ད་ལྟ་གུ་གེ་ཁྱུང་ལུང་ནས་ཡོང་རྒྱུ་རེད་ཤག་ད་ཁོ་རང་ཚོས་ད་ལྟ་ཅིག་བློན་པོའི་རྒྱུད་པ་ཡིན་པ་བྱས། ཨ་ནི་ད་ལྟ་དེ་སྐབས་ལ་ད་ལྟ་ཁ་ས་རྒྱལ་པོ་ད་ལྟ་གླང་དར་མའི་སྐབས་ལ། ཨ་ནི་དེ་ཆོས་ཀྱི་ཆོས་བློན་དེ་ཚོ་བྲོས་ཡོང་སྐབས་དེ་འདྲའི་དེ་བསྟུན་པ་ཡོང་གི་འདུག་ད་ཡིན་ན་ཡང་འདི་ལ་མཐའ་གཅིག་ཏུ་དུས་ཚོད་དེ་འདྲའི་ཟིན་ཡ་རེད་མི་འདུག་ཡ། ཅིག་དེ་འདྲའི་ཅིག་གི་གནས་ཚུལ་ཅིག་ཡང་བཤད་ཡོང་གི་འདུག་དེ་ལོ་རྒྱུས་ནང་ལ་ཡང་ཕྱིས་སུ་ཡང་ཇོ་བོ་རྗེ་དང་མཇལ་བའི་གནས་ཚུལ་ཅིག་ཡང་བཤད་ཡོང་གི་འདུག་དེ་ཡིན་དུས་ལ་ཡང་མཐའ་གཅིག་ཏུ་ཁོ་ལ་ཅིག་དུས་ཚིགས་དེ་ཅིག་ཟིན་ས་དེ་འདྲ་མི་འདུག་ལ། བྱས་ཙང་བྱས་ཙང་ད་འདི་བལ་ཡུལ་ཕྱོགས་ལ། དེའི་ནང་ལ་ད་ཡུལ་ཐོག་མར་བཟུང་དུས་སྐབས་དེ་ལ། ཁོ་རང་ཚོའི་བཙུན་རྙིང་ཟེར་ཡུལ་དེ་ལ་དང་པོ་བླ་མའི་གི་གཟིམ་མཁར་ཆགས། དེ་ནས་དཔོན་པོའི་གི་མཁར་བཏབ། རྫོང་བརྒྱབ། དེ་ལ་ཡུལ་ཆགས་རེད་ཟེར་གྱི་ཡོང་འདུག་དེ་ལ་ད་བཙུན་རྙིང་འདྲ་བ་ཟེར། ས་དེ་ས་རྙིང་རྙིང་བྱེད་པ་ཡུལ་རྙིང་འདྲ་བ་འདུག་ཟེར་གྱི། དེ་ས་ཆ་དེ་བླ་མ་དེ་བལྟ་ཡོང་དུས་ག་རེ་ས་དེ་ག་རང་བཙུན་ཟེར་གསུངས་འདུག་དེ་ཡག་པོ་འདུག་ཟེར། དེ་ས་དེ་ག་རང་གཞིས་ཆགས་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ད་དེ་བྱས་ནས་དེ་ནས་ད་ལྟ་ང་ཚོའི་དེ་ད་ཅིག་སྤྱིར་བཏང་ཡང་ཅིག་གཏམ་དཔེ་ཁོ་རང་ལ་ཁ་བཙུམ་པ་མ་ཡིན་ཅིག་ལབ་བསྡད་དུས་ག་ལེ་བ་རྩོམ་བྲིས་ན་འགྲིག་མི་འདུག་ཟེར། ང་ཚོ་གཙོ་བོ་བ་རྩོམ་མ་བྲིས་རྒྱུ་མཚན་དེ་རེད། ད་མང་ཆེ་བ་ད་ལྟ་ང་ཚོ་མང་པོ་ཅིག་བ་རྩོམ་བྲིས་ཡོད་རེད། ད་ང་ཚོས་ད་གཙོ་བོ་ང་ཚོས་ད་ལྟ་ལོ་རྒྱུས་ཞིབ་འཇུག་ཚོགས་པ་ ད་དེ་གཏན་འབེབས་རང་ཅིག་བྱོན་ནས་ཡར་ན་ཡག་པོ་འདུག་དེ་བྱས་ན་ད། ལགས་སོ་ལགས་སོ་ལགས་སོ། འདི་ཕྱེད་ཀ་ར་བླུགས་པ་མེད་མེད་ཨང་། དེ་བྱས་ན་ད། ལགས་སོ་ལགས་སོ། ང་ལེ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 ་སི་རེད། བ་རྩོམ་འདི་དཔེར་ན་ང་ཚོ་ཁ་ཤས་ཀྱིས་རྗེ་ཙོང་ཁ་པ་ཆེན་པོའི་གི་རྩོམ་དེ་ལ་ཁ་ཤས་ཀྱིས་པར་བྲིས་ཀྱི་ཡོད་རེད་བ། ལགས་སོ་ལགས་སོ། ད་འདི་མ་བྲིས་པ་ཡིན་ན་མ་བྲིས་པའི་ཤོག་དེ་པར་རྐྱང་རྐྱང་འགྲོ་བཞག་ན། ལགས་སོ་ལགས་སོ། སྙིང་རྗེ་འདྲ་ཞིག་འདུག་བ། ལགས་སོ། ཨོ་ལགས་སོ། གཅིག་དེ་ང་ཚོ་འདི་ནང་ལ་ད་ལྟ་ཁོ་ཚོའི་ཡུལ་ད་ལྟ་བཙུན་ཁོ་རང་མ་སླེབས་སྔོན་ལ་ད་ལྟ་གུང་ཐང་ལ། དེ་ཁོ་ཚོའི་ཡུལ་ཚད་ལ་མར་ཡོང་སྐབས་དེ་ཇོ་བོ་རྗེ་དང་མཇལ། ཇོ་བོ་རྗེ་མཇལ་དུས་ཇོ་བོ་རྗེ་ཡིས་ཁྱེད་རང་རིགས་རྒྱུད་དེ་སློབ་མ་ཐོན་མི་གི་ཨ་ནི་ཞབས་ཏོག་ཞུས་བཞག་པའི་མི་རྒྱུད་ཀྱི་རིགས་རེད་འདུག་ཁྱེད་རང་ཡུལ་མི་རིགས་བཙུན་པ་རེད་འདུག་ཟེར་དེ་འདྲ་ཅིག་ཡང་ཅིག་ཡོང་བསྡད་ཡོད་རེད། དེ་ལ་ཡང་ང་ཚོ་གཞི་འདྲ་བོ་ཅིག་བཞག་ནས་བཙུན་པ་རང་ཡིན་པའི་ད་ཅིག་དོན་དག་ད་ཅིག་དག་ཆ་ག་འདྲས་བྲིས་པ་ཡིན་ན་དོན་ངོ་མ་དེ་བ་བཙུན་རང་རེད་འདུག་ག་ཚ་ང་ཚོ་ད་ལྟ་ཚུལ་ཁྲིམས་བཙུན་པའི་ཁྲིམས་བཙུན་པའི་བཙུན་པ་དེ་རེད་འདུག་ཟེར་ད་དེ་ཆ་བཞག་གི་ཡོད་ལ། ཨོ་དཔེ་ཡག་པོ་འདུག་ཞུ། ད་འདི་བཙུན་པའི་གི་ནང་ལོགས་ལ་ནི་མི་འབོར་འདྲ་བོ་དེ་འདི་ག་འདྲས་རེད། མང་ལོས། ད་མི་འབོར་ཞེ་དྲག་ཆེན་པོ་ཡོད་མ་རེད། ད་དེང་སང་ང་ཚོ་3000་4000་བར་རེད། དེ་འདྲ་མང་པོ་ཞིག་ཡོད་མ་རེད། ཨོ་ལགས་སོ་ལགས་སོ་ལགས་སོ། ཨ་ལས་མང་པོ་ཞེ་དྲག་མི་འདུག་ག་མང་པོ་ཞེ་དྲག་ཡོད་མ་རེད། བྱས་ཙང་མང་པོ་ཞེ་དྲག་ཡོད་མ་རེད། གཅིག་ནེ་པ་ལི་ཕྱོགས་ལ་ཤར་པ་དོལ་པོ་ཉེ་ཤ་གློ་བོ་འོལ་མོ་འུ་རུང་གར་ས་སྟག་མ་མ་སྒང་མོ་གུམ་ནུབ་རི་བཙུན་པ་ཟེར་ནས་བ་མ་མང་པོ་ཞིག་འདུག་ག་ལགས་སོ་ལགས་སོ། དེ་ནས་ཨ་ལས་ལས་ལས་ལགས་སོ། ད་དེ་ཙུམ་གི་ནང་ལོགས་ལ་ཅིག་དགོན་པའི་བཟོ་འདྲ་ཅིག་ཡིན་ད་ག་རེ་ཟེར་དགོས་རེད། བོད་བརྒྱུད་ནང་བསྟན་གྱི་དགོན་པ་ཡིན་མང་ཡིན་གྱི་ར། ལགས་རེད་ལགས་རེད། ད་འདིའི་ནང་ལོགས་ལ་ཅིག་ཆོས་བརྒྱུད་དེ་ཚོ་ག་རེ་ག་རེ་འདྲ་ཡོད་རེད། ད་ཙུམ་ཁོ་རང་ལ་ཅིག་ང་རང་གིས་ཅིག་ང་ཚོས་ཅིག་གྲངས་ཀ་རྒྱག་ཡོང་དུས་སྒང་ལ་དགོན་པ་54་དེ་འདྲ་འདུག་ཨོ་ལགས་སོ། ད་འདི་ན་ཕལ་ཆེ་བ་ད་ལྟ་བཀའ་བརྒྱུད་རྙིང་མ་རེད། ས་སྐྱ་ཁྱོན་ནས་ཡོད་མ་རེད་ཙུམ་ལ། རེད། ས་སྐྱ་ཁྱོན་ནས་ཡོད་མ་རེད། ད་འདི་ལ་ང་ཚོ་རི་བོ་དགེ་ལྡན་པའི་གི་ད་དགོན་པ་དགོན་པ་ཟེར་ནས་སྔར་ད་བླ་མ་ཁ་ཤས་ཕེབས་རེད། དཔེར་ན་ད་ལྟ་ང་ཚོ་ཆོས་སྒར་མཁན་ཆེན། ད་ཁ་ཤས་ལ་ཆེན་མཁར་ཟེར་གྱི་འདུག་ཁ་ཤས་ལ་ཆོས་མཁར་ཟེར་གྱི་འདུག་ད་ལྟ་ང་ཚོ་ཁོང་ཡང་སྲིད་དེ་ཙུམ་ལ་འཁྲུངས་པ་རེད་འདུག་དེ་བྱས་དེ་ནས་སྤྱིར་བཏང་རི་བོ་དགེ་ལྡན་གྱི་སྔར་དགོན་པ་དམིགས་བསལ་དེ་འདྲ་ཡོད་ས་མ་རེད། ད་ལྟ་ཕྱིས་སུ་ད་ལྟ་ང་ཚོ་སྐྱབས་རྗེ་འབྲུག་པ་རིན་པོ་ཆེ་གིས་ ད་ལྟ་ར་ཆེན་དགོན་པ་ཟེར་ནས་བཙུན་མའི་དགོན་པ་གཅིག་དང་། དམུ་དགོན་བདེ་ཆེན་ལྷུན་གྲུབ་ཟེར་ནས་གྲྭ་པའི་དགོན་པ་གཅིག་ཡོད་རེད། ཨ་ལས། བཙུན་མ། བཙུན་མ་རང་ལ། ལགས་སོ། དེ་གཉིས་ང་ཚོ་ན་ནིང་སྔོན་ལ་ད་བཟོད་པ་རིན་པོ་ཆེ་ལ་ཕུལ་སོང་ཨ། ཨ་ལས། དེ་བྱས་ད་ལྟ་དེ་བྱས། གཞན་དམིགས་བསལ་གྱི་རི་བོ་དགེ་ལྡན་སྔར་རི་བོ་དགེ་ལྡན་དགོན་པ་ཟེར་དམིགས་བསལ་མི་འདུག་ལ། ལགས་སོ་ལགས་སོ། ཡིན་ནའང་རི་བོ་དགེ་ལྡན་གྱི་ད་ལྟ་ཆོས་སྒར་མཁན་ཆེན་འཁྲུངས་པ་བྱས། དེ་ནས་དེ་མ་གཏོགས་དམིགས་བསལ་གྱི་སྔར་ཡང་བླ་མ་ཕེབས་པའི་དེ་འདྲའི་མཛད་རྣམ་ད་ལྟ་ང་ཚོ་ཅིག་ང་ཚོས་བལྟ་བཞིན་པ་ཡིན། དེ་ཡིན་ན་དེ་འདྲ་དམིགས་བསལ་རག་མ་སོང་ལ། ལགས་སོ་ལགས་སོ་ལགས་སོ། ང་ཚོ་ཕ་གིའི་དགོན་པའི་ནང་ལོགས་ལ་ཁ་ཤས་བྱས། ཨ་ནི་ཕ་ས་ལུ་ག་ར་ལ་སྲས་བརྒྱུད་པ་ལ་ཁ་ཤས་འདུག་ག། ལགས་རེད་ལགས་རེད་ལགས། ངོ་ཤེས་པ་ཁ་ཤས་ཡོད། ལགས་སོ་ལགས་སོ། རྩོམ་ཟེར་ནས་རྩོམ་གྱི་ཅིག་སོ་སོ་བཙུན་པ་ཡིན་པའི་སྤོབས་པ་ཞེ་དྲག་ཡོད་ད། ལགས་སོ་ལགས་སོ་ལགས་སོ། ང་ལས་ལགས་སོ་ལགས་སོ། ཨ་ནི་དགོན་པ་དེ་འདྲས་ཅིག་བྱས། རྗེས་ལ་འདི་ཚོ་ནང་ལ་དགོན་པའི་ལོ་རྒྱུས་དེ་འདྲས་ཡོད་རེད་པས། དགོན་པའི་ལོ་རྒྱུས་དེ་ད་ང་ཚོ་བཙུན་མའི་གི་དགོན་པའི་ལོ་རྒྱུས་དེ་གཅིག་དེ་ང་བྲིས་ཚར་བ་རེད། ཡིན་ནའང་ང་ཚོ་བཙུན་སྟོད་དང་གཉིས་མཉམ་དུ་བསྡེབས་ནས་གཅིག་པར་སྐྲུན་ཞུ་ཐུབ་ན་ཟེར་ནས་དེ་འདྲའི་བཞག་བཞག་པ་རེད། ལགས་སོ་ལགས་སོ། ད་བཙུན་སྟོད་དེ་ད་ང་ཚོ་བྲིས་ཚར་མ་སོང་། ལགས་སོ། བཙུན་སྨད་དེ་ད་ཚར་བ་འདྲ་བོ་རེད། ལགས་ལགས་རེད། གཅིག་དགོན་པའི་ལོ་རྒྱུས་བྱས། ལགས་ལགས། དེ་ནས་ཡང་མཁས་པ་ཁག་གི་ལོ་རྒྱུས། བཀའ་མའི་གོ་རིམ་སྒྲིག་ཡ་རེད། ལོ་ཚིགས་གོ་རིམ་གང་རག་པ་དེ་ལོ་ཚིགས་གོ་རིམ་སྒྲིག་གི་སྒྲིག་གི་བྱས་ནས་འགྲོ་ཡ་དེ་ཡང་སྟབས་བདེ་པོ་ཞིག་འདུག་ཡ། ལགས་རེད་ལགས་རེད་ལགས། ང་ཚོ་འོ་ད་གང་རག་པ་དེ་ལ་ཨ་ནི་མ་གསར་པ་གསར་པ་དེ་ནས་སྣོན་གིན་སྣོན་གིན་འགྲོ་དུས་ལོ་ཚིགས་རིམ་པ་བྱས་ནས་ཅིག་ལྟ་ཡོང་དུས་ཡང་སྟབས་བདེ་པོ་དང་། ལགས་རེད་ལགས་རེད། དགོན་པ་ཁག་གི་ལོ་རྒྱུས་ཐོ་གཞུང་། ལགས་སོ་ལགས་སོ། ལོ་རྒྱུས་རིང་པོ་མེད་པ་ཡིན་ནའི་ཐོ་གཞུང་ཙམ་ཅིག་ཡོད་པ་ཡིན་ན་ཡང་ལགས་སོ། ཞེ་དྲག་ཕན་གྱི་འདུག་ར། ལགས་སོ་ལགས་སོ་ལགས་སོ། འོ་འདི་འདྲ་རེད་ཤག་ལས་དཔེ་ཡག་པོ་འདུག་ད་འདི་ལོ་རྒྱུས་དང་རིག་གཞུང་གི་སྐོར་དེ་ད་འདི་ཚོ་ནང་ལོགས་ལ་འདི་འདྲའི་སྐོར་ལ་ཡོད་རེད་པས། ངས་ད་ཡང་ང་རང་གི་ཞན་ཆ་འདྲ་བོ་གཅིག་ག་རེ་མཐོང་གི་འདུག་ལབ་པ་ཡིན་ན། ལགས་སོ། ང་ཚོ་ལོ་རྒྱུས་དེ་འདྲའི་བཟོས་དུས་མཁས་པ་ཆེན་པོ་དེ་འདྲའི་གི་རྣམ་ཐར་བྲིས། ལགས་ལགས། མི་སྐད་གྲགས་ཆེན་པོ་དེ་འདྲའི་གི་ལོ་རྒྱུས་བྲིས། ལགས་སོ་ལགས་སོ། མང་ཚོགས་ཁྲོད་ལ་ཁང་པ་ག་འདྲའི་བརྒྱབ་ཡོད་རེད། ལགས་སོ་ལགས་སོ། འཚོ་བ་ག་རེ་སྐྱེལ་གི་ཡོད་རེད། ག་རེ་ཟ་གི་ཡོད་རེད། ག་རེ་གོན་གི་ཡོད་རེད། ལགས་སོ་ལགས་སོ། དེ་ཡང་ང་ཚོ་ཞུ་ལས་འགྲོ་གི་མི་འདུག་ལགས་རེད་ལགས་རེད་ལགས་རེད། དེ་ཚོ་དེ་ཚོ་ནང་ལ་རིག་གཞུང་དེ་ཚོ་ནང་ལ་ཏོག་ཙམ་ཏོག་ཙམ་ཡོད་འགྲོ། རིག་གཞུང་ནང་ད་དེ་ད་ལྟ་ང་ཚོའི་ལོ་རྒྱུས་རིག་གཞུང་དེབ་དང་པོ་དེ་ནང་ལ་ང་ཚོ་ད་ལྟ་དེ་ད་བཙུན་ཟེར་དེ་བལ་ཡུལ་སྐྱིད་མོ་ལུང་གི་ཆ་གཅིག་བརྩི་གི་ཡོད་རེད་བ། ད་དེ་སྐྱིད་མོ་ལུང་གི་གནས་ཡིག་མི་འདྲ་བ་ད་ཅིག་མང་པོ་ཅིག་འདུག་དེ་ཚོ་ཚང་མ་ཕྱོགས་གཅིག་ཏུ་ཕྱོགས་བསྡེབས་བྱས་བཞག་པ་རེད། དེ་ལ་ད་དེ་སྐྱིད་མོ་ལུང་གི་གནས་ཡིག་མ་གཏོགས་དམིགས་བསལ་དེ་ཡོད་མ་རེད་ལ། དེ་འདྲ་ལ་ཡོད་པ་རེད། ལགས་སོ་ལགས་སོ། ད་སྤྱིར་བཏང་སྔོན་མ་ངེད་ཀྱི་དེབ་དེ་ནང་ལ་ང་ཚོ་ད་སྤྱི་ཚོགས་ཀྱི་ཅིག་ལམ་ལུགས་སྐོར་ད་ཅིག་གཉེན་སྒྲིག་རྒྱབ་ཚུལ་སྐོར་རེད། ཡ་འོ་དེ་ཞིང་ལས་བཏང་ཚུལ་སྐོར་རེད། རེད་ཡ། དེ་ནས་ཡང་འབྲོག་ལས་བཏང་ཚུལ་སྐོར་རེད། དེ་ཚོ་ཡང་ཏོག་ཙམ་ངས་སྔོན་མ་བྲིས་ཡོད་པས། ཡིན་ན་ང་ཚོ་ད་ལྟ་འཆར་གཞི་ལ་དེ་རྒྱས་རུ་བཏང་ཡག་གི་འཆར་གཞི་བྱས་ཙང་ད་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ང་ཚོས་དཔེར་ན་ཆ་བཞག་པ་ཡིན་ན། སྲོང་བཙན་གྱི་སྒམ་པོའི་གི་སྐབས་དེ་ལ་དམག་བརྒྱབ་པ་རེད། ཡི་གེ་གཅིག་བཟོས་ད་ཅིག་ཙག་གེ་ཙིག་གེ་དེ་ཡོད་པ་བྱས། སྲོང་བཙན་སྒམ་པོའི་དུག་ལོག་ག་འདྲས་ཅིག་གོན་ཡོད་མེད་དེ་ཚོ་དོ་སྣང་སྐྱེ་ཡོད་མ་རེད། ཕལ་ཆེར་རྒྱ་མི་གཅིག་གིས་ཕོ་ཉ་སླེབས་དུས་ཁོས་ཀྱིས་སྲོང་བཙན་སྒམ་པོ་ཟེར་མཁན་ཞིག་འདུག་ཁོས་དུག་ལོག་འདི་འདྲས་གོན་ཤག་ཟེར་ནས་ཁོའི་ཉིན་ཐོ་ནང་བྲིས་ཡོད་པ་འདྲ། ངས་གསལ་བོ་ངས་དེབ་ད་མཐོང་མ་སོང་། མི་གཅིག་གིས་ལབ་སོང་། དེ་ཡིན་དུས་ཙམ་པ་ལ་དཔེར་ན་ང་ཚོས་དཔེར་ན་ཆ་བཞག་གི་ཡིན་ན་རྗེ་ཙོང་ཁ་པ་ཆེན་པོའི་རྣམ་ཐར་དེད་དཔོན་འཇུག་ངོགས་ད་དེ་ཚོ་གཅིག་ལྟ་དགོས་རེད་ད། ཡིན་ནའི་ཡང་རྗེ་ཙོང་ཁ་པ་ཆེན་པོའི་ན་བཟའ་བཞེས་ཕྱོགས་ག་འདྲས་ཅིག་བཞེས་ཀྱི་ཡོད་རེད། ད་སྟབས་ཡག་ཅིག་ལ་ཨ་མདོ་སྣ་བོ་ཆེ་ཟེར་ནས་མིང་འདོགས་དེ་ཡོད་ཡིན་ཙང་སྣ་ཆེན་པོ་ཞིག་ཡོད་དེ་ང་ཚོ་ད་ཧ་གོ་ཐུབ་ཀྱི་ཡོད་རེད་མ་གཏོགས། སྐུ་གཟུགས་ག་འདྲས་ཅིག་ཡོད་རེད། ཀླད་ཐག་རེད་པས། སྐུ་གཟུགས་རིང་ལོས་ག་ཚོད་ཡོད་རེད། ཕིཊ་ག་ཚོད་ཡོད་དེ་ཚོ་ཡོད་མ་རེད་བ། ལགས་རེད་ལགས་རེད། དེ་ནང་བཞིན་བྱས་ནས་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་དེ་ཚོ་ཡང་མེད་པ་བྱས་ནས་ང་རང་ཡག་ཤོས་འདྲ་བོ་ཅིག་ག་རེ་མཐོང་གི་འདུག་ལབ་ན། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པ་ཡོད་རེད་བ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པ་གི་རྣམ་ཐར་དེ་བས་ཕྱི་རྒྱལ་དེ་ག་རེ་ཟེར་དེ་མིང་དེ་དྲན་པ་བྱས་ཤག The Portrait of Dalai Lama ཡིན་པ་ཡོད། དེའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པ་སྐུ་གཟུགས་ཕིཊ་འདི་འདུག་ཟེར་ཁོས་ཚད་རྒྱག་འདུག་བ། ཚད་རྒྱག་ཨ་ནི་འདི་བཟོ་ལྟ་འདི་འདྲས་འདུག་གད་མོ་ཤོར་འདི་འདྲས་ནས་རྣམ་འགྱུར་འདི་འདྲས་སྟོན་གི་འདུག་ཟེར་ནས་འདི་ཚོ་ཅིག་ཡོད་པ་ཡིན་ན་ཨ་ནི་བློ་ཡུལ་ལ་ཤར་ཡ་ལ་ཞེ་པོ་ཅིག་ཁྱད་པར་ཡོད་པ། དེ་ནང་བཞིན་ཙུམ་གྱི་ལུང་པའི་ནང་ལོགས་ལ་ཆང་ས་ག་འདྲས་ཞིག་རྒྱབ་ཀྱི་ཡོད་རེད། ཞལ་ལག་ག་རེ་ག་རེ་ཡོད་རེད། ཨ་ནི་དེ་གས་དེ་ང་ཚོ་ཆང་ས་དེ་ལ་ལྷག་པར་དུ་ང་ཏོག་ཙམ་ཞེད་སྣང་ཚ། ད་འདི་ད་ད་ཤེས་ས། ཆང་ས་རྒྱབ་སྟངས་ཅིག་ཡོད་རེད་བ། ཅིག་མཚམས་མཚམས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་སྔོན་མ་ཅིག་གསུངས་ཤག Buddhist གི wedding ceremony ཅིག་དགོས་འདུག་ང་ཚོ་ཡེ་ཤུ་དེ་ཚོ་གི་དཔེ་སྙིང་རྗེ་མོ་ཞིག་རྒྱག་འདུག་བ། ད་ང་ཚོ་ལ་ཞེ་དྲག་མེད་བ། འདི་ཁྱད་མཚར་འདྲ་ཅིག་ཟེར་ནས་ཅིག་སྲོལ་རྒྱུན་གྱི་རྣམ་པ་ཡང་ཡོད་པ་བྱས། དེང་རབས་ཀྱི་ཡན་ལ་ཏོག་ཙམ་ཕར་གྱི་བསྒྱུར་ཐུབ་ན་ཡག་པོ་མེད་འགྲོ། ད་གང་ལྟར་དེ་འདྲའི་ཚོར་ཡོང་གི་འདུག་བྱས་ཙང་རིག་གཞུང་ཟེར་དེའི་ནང་ལོགས་ལ་ཨ་ཅང་ཅང་བླ་མ་དང་སྐྱེས་བུ་དམ་པ་དེ་ཚོ་བཀའ་དྲིན་ཆེན་པོ་དང་གལ་ཆེན་པོ་ལོས་ཡིན་ཏེ། སྤྱི་ཚོགས་འཚོ་བའི་ཁྲོད་ལ་དཔལ་འབྱོར་གནས་བབ་ག་འདྲས་ཅིག་ཡོད་རེད། རེད་བ། ཨ་ནི་ཅིག་ག་རེ་ཟ་གི་ཡོད་རེད། ག་རེ་གོན་གི་ཡོད་རེད། ཁོ་ཚོ་ག་འདྲས་ཅིག་ཡོད་རེད། བསམ་བློ་འཁྱེར་ཕྱོགས་ག་འདྲས་ཅིག་ཡོད་རེད། དེ་ཚོ་རེད་བ། ཨ་ལས་འདི་ཚོ་ནི་མང་ཆེ་བ་དེ་བཀའ་རྙིང་། བཀའ་རྙིང་འདི། བཀའ་རྙིང་རེད། བཀའ་བརྒྱུད་དང་རྙིང་མ། ལགས་སོ། དེ་ནང་ནས་ད་དུང་རྙིང་མ་ཤུགས་ཆེན་པོ་རེད། རེད། མང་ཆེ་བ་ཕལ་ཆེར་རྙིང་མ་རེད། ཨོ་ལགས་སོ་ལགས་སོ། བཙུན་པ་དེ་ལགས་སོ་ལགས་སོ་ལགས་སོ། དེ་ཆེ་རེད་དེ་ཤག་ད་ལོ་རྒྱུས་དེ་ཚོ་གི་ནང་ལོགས་ལ་དེབ་ག་ཚོད་འདུག་ལོ་རྒྱུས་སྐོར་གྱི་དེབ་གཅིག་གཉིས། དེབ་གཉིས། ལོ་རྒྱུས་སྐོར་གྱི་དེབ་གཉིས་འདྲ་ཞིག་འདུག་བ། རེད་རེད། ད་ལོ་རྒྱུས་སྐོར་གྱི་དེབ་གཉིས་ཟེར། ལོ་རྒྱུས་ཟེར་དུས་རྒན་ཚོ་གི་ད་མི་རྒྱུད་དེ་ཚོ་ག་བ་ནས་ཐུག་བསྡད་ཀྱི་འདུག་བཙུན་པའི་གི་མི་རྒྱུད་དེ། རྩོམ་ཁོ་རང་ད་མི་རྒྱུད་སྤྱི་བཏང་ད་དེང་སང་དེ་སྔོན་མ་དེ་ཡོད་ནང་བཤད་པས་ན་ད་ཅིག་མི་རྒྱུད་ཁོ་རང་མི་རིགས་ཆེན་པོ་18་ཟེར་དེ་འདྲའི་བགྲང་ཡ་འདྲ་བོ་འདུག་ཡིན་ནའང་དེང་སང་ད་དེ་རེ་རེ་བཞིན་དུ་ཁོང་ཚོ་བགྲང་ཤེས་མཁན་མི་འདུག་ལ། འདི་ནང་གི་མིང་འདི་ཚོ་ཁོང་ཚོ་ཅིག་ངོས་འཛིན་བྱེད་ཐུབ་མི་འདུག་དེང་སང་ཁོ་རང་ཚོའི་བགྲང་སྲོལ་དེ་ཡང་དེ་ཁྱད་པར་ཁ་ཤས་འདུག་དེ་ཚོ་ཡིན་ན་ཡང་འདྲ་མིན་སྣ་ཚོགས་རེད། ཁ་ཤས་ད་ལྟ་ཁྱུང་པོ་ཟེར་མཁན་འདྲ་བོ་རེད། སྟར་གོ་ནང་པ་ཟེར་མཁན་འདྲ་བོ་རེད། གཙང་སྟར་གོ་ཆེ་སྐྱེས་ཡུལ་ནས་ཡོང་རྒྱུ་རེད་ཟེར། གཙང་ནས་ཡོང་རྒྱུ་འདྲ་བོ། དཔེར་ན་བྱང་མ་ཟེར་མཁན་ཅིག་ཡོད་རེད། དེ་ཡང་བྱང་གྲོ་ཤོད་ནས་ཡོང་རྒྱུ་རེད་ཟེར་མཁན་འདྲ་བོ། དེ་འདྲས་བྱས་དེ་ནས་ཡང་ད་ལྟ་ང་ཚོ་སྐྱིད་རོང་ཕྱོགས་ནས་ཡོང་རྒྱུ་མི་རྒྱུད་མང་པོ་ཡོད་རེད། ད་དེ་ནང་ནས་དེ་ནས་ད་ལྟ་ང་ཚོ་ཡང་དེ་ཁ་ཤས་ཡང་ཅིག་མཁས་པ་ཆེན་པོ་དེ་འདྲས་ཀྱི་ཅིག་གདུང་རྒྱུད་ཡིན་པ་ཅིག་དཔེར་ན་གུ་རུ་ཆོས་དབང་གདུང་རྒྱུད་ཟེར་མཁན་འདྲ་བོ་དང་། ཡང་བསྟན་གཉིས་གླིང་པའི་གདུང་རྒྱུད་ཟེར་མཁན་འདྲ་བོ་དང་། ད་དེ་འདྲ་ཡོང་བསྡད་ཀྱི་འདུག་ལགས་སོ་ལགས་སོ་ལགས་སོ། དེ་ནས་ཙོམ་གྱི་ལུང་པ་ལ་དེ་འདྲས་ཅིག་རྒྱལ་པོ་དེ་འདྲས་ཡོད་རེད་པས། རྒྱལ་པོ་ཟེར་ གློ་ཡིན་ན་གློ་རྒྱལ་པོ་ཟེར་ཅིག་འདུག་པ། དེ་ནང་བཞིན་ང་ཚོ་བེ་རི་རེད་པ། ང་བེ་རི་ལ་བེ་རི་རྒྱལ་པོ་ཡོད་རེད་པ། དེ་འདྲ་པོ་དེ་འདྲ་ཡོད་རེད་པས། ཙོམ་ལ་རྒྱལ་པོ་ཟེར་འདྲ་མི་ཡོད་མ་རེད། དེ་སྔོན་མ་ནས་ཡིན་ན་ཁོ་མང་ཆེ་བ་ཅིག་གུང་ཐང་ཆོས་རྒྱལ་གྱི་མངའ་འོག་རེད་ཤག་དེ་བྱས་ཕྱིས་སུ་ཡང་འཛུམ་ལང་རྒྱལ་པོའི་འོག་ལ་ཚུད་པ་རེད་ཟེར་དེ་འདྲ་བཤད་ཀྱི་ཡོད་རེད། འཛུམ་ལང་ཟེར་དེ་འདྲའི་བཤད་ཀྱི་འདུག་འཛུམ་ལང་རྒྱལ་པོ་སྔོན་མ་ཅིག་མངའ་དབང་ཆེན་པོ་བྱས། ད་ལྟ་གློ་བ་དང་དེ་ནི་མང་ཆེ་བ་ཅིག་ཁོང་མངའ་དབང་འདུག་འདུག་ལགས་སོ་ལགས་སོ། དེ་སྤྱིར་བཏང་ད་ང་ཚོས་ད་ལྟ་མོན་སྨད་འདྲ་བོ་བརྩི་གི་འདུག་འཛུམ་ལང་ཟེར་དེ། མོན་ལ་ད་ལྟ་དཔེར་ན་ཀཿཐོག་རིག་འཛིན་ཚེ་དབང་ནོར་བུའི་གུང་ཐང་ལོ་རྒྱུས་ལྟར་དུ་བྱས་པ་ཡིན་ན་མོན་སྨད་ཀྱི་ཁོངས་སུ་བཞག་ཤག་འཛུམ་ལང་ཟེར། ལགས་སོ་ལགས་སོ་ལགས་སོ། ཨ་ལས་ལགས་སོ་ལགས་སོ། འདི་འདྲ་ཡིན། ད་ཙོམ་ཟེར་དེ་གི་ཁོ་རང་གི་ཉེ་འདབས་ལ་ཆགས་ཡག་གི་ལུང་པ་ག་འདི་རེད། ཅིག་ཁར་སང་ཅེས་འགྲོ་མ་མྱོང་གི་འདི། ཙོམ་ལས་ད་ང་ཚོས་མ་བྱས་ད་ཅིག་བོད་ཕྱོགས་འདྲ་བ་ཡིན་ན་ཐག་ཉེ་ཤོས་དེ་ད་ལྟ་ང་ཚོ་རྫོང་དགའ་ཆགས་རེད། རྫོང་དགའ། མངའ་རིས་རྫོང་དགའ་ཟེར་ན་ད་གུང་ཐང་ཆོས་རྒྱལ་གྱི་ད་ལྟ་མངའ་རིས་ཁྱུང་རྫོང་དཀར་པོ་ཟེར་དོ། ལགས་སོ། མངའ་རིས་ཁྱུང་རྫོང་དཀར་པོ་དེ་ཐག་ཉེ་ཤོས་རེད། ལགས་སོ། དེ་བྱས། དེ་ནས་མ་ཆོད་ཆོད་བྱས་ན་སྐྱིད་རོང་། སྐྱིད་རོང་། ཨ་ལས། དེ་སྐྱིད་རོང་དང་རྫོང་དགའ་གཉིས་དེ་ད་རྫོང་དགའ་དེ་མ་གཞི་ལ་གཅིག་བརྒྱབ་ན་སླེབས་ཀྱི་ཡོད་རེད། དེ་ཐག་ཉེ་བོ་ཞིག་རེད། ཐག་ཉེ་བོ་ཞིག་རེད། དེ་ནས་མར་ལོག་ན་སྐྱིད་རོང་རེད། དེ་ནས་ད་ཕར་ཕྱོགས་ཕྱོགས་ལ་བྱས་ན་ང་ཚོ་མཉམ། གཙང་གི་མཉམ་ཟེར་ཟེར། ལགས་སོ་ལགས་སོ། དེ་ནས་འདི་ཕྱོགས་འོག་ཕྱོགས་བྱས་ན་ང་ཚོ་ད་ཅིག་ནུབ་རི་རེད། དེ་ནས་མར་ཕྱོགས་བྱས་ན་ང་ཚོ་ད་ལྟ་ང་ཚོ་བལ་ཡུལ་ཁོངས་ཀྱི་ད་ལྟ་གུ་རུང་གི་ཡུལ་མང་པོ་ཡོད་རེད། གུ་རུང་གི་ཡུལ། ཨ་ལས། ལགས་སོ་ལགས་སོ་ལགས་སོ། ད་རྗེས་མ་ཁ་སང་སྔོན་མ་ངའི་རོགས་པ་ཁ་ཤས་ཕྱིན་པ་རེད། ལགས་སོ། ད་རྗེས་མ་ཅིག་འགྲོ་ཐུབ་ཡ་ཐབས་ཤེས་བྱེད་དགོས་བསམ་རེད། ལགས་སོ། ཨ་ལས་ལས་ལགས་སོ་ལགས་སོ། ད་འདི་ཡག་པོ་འདུག་དེ་ད་བྱས་ན་ང་ཚོ་ཙོམ་གྱི་ཡིག་མཛོད་ཁོངས་མ་རེད། ད་འདི་ལ་ཡང་ཁོ་མི་སེར་ཅིག་དེ་བྱུང་ཡང་ལོ་རྒྱུས་ཅིག་ཡོད་རེད། བྱས་ཙང་ནེ་པཱལ་གྱི་ལོ་རྒྱུས་མདོར་བསྡུས་ཟེར། ལགས་འོང་ལགས་འོང་ལགས། དེ་ཡག་པོ་འདྲ་ཞིག་འདུག་ལགས་སོ། ད་ང་ཚོས་སྤྱིར་བཏང་འདི་ལས་ཀ་ལེན་དེ་འདྲ་བྱས། དེ་ནས་ང་རང་ཚོ་ནང་ལ་ཅིག་གྲོས་འདྲ་བོ་བྱུང་བ་རེད། ལགས་སོ། ད་ང་ཚོ་ཅིག་མི་ཁ་ཤས་ཅིག་འཛོམས་ཏེ་ལས་ཀ་ཅིག་ལས་ཡིན་དུས་ག་ལ་ང་རང་ཚོ་ཅིག་ཚོགས་པ་འདྲ་བོ་ཅིག་ཆགས་ཀྱི་འདུག་ད་དེ་ལ་མིང་ཅིག་བཏགས་དགོས་ས་རེད། མིང་ཅིག་ཡོད་ན་ཡག་པོ་འདུག་ཟེར་ང་ཚོ་དེ་ནས་བསམ་པ་རེད། དེ་ནས་མིང་དེ་ང་ཚོ་རོགས་པ་མཁན་པོ་ཅིག་ཡོད། ཁོང་ལ་དེ་མིང་ཅིག་ག་འདྲས་བྱེད་དགོས་ས་རེད་ཟེར་ནས་ཁོང་གིས་ད་ལྟ་ང་ཚོ་མཁན་ཆེན་ཁྲ་འུ་རིན་པོ་ཆེ་ལ། ཨ་ནི་ང་ཚོ་དེ་འདྲས་དེ་འདྲས་ཅིག་ལས་ཀ་ལེན་གྱི་ཡོད་ཅིག་མིང་ཅིག་གནང་རོགས་ཅིག་ཞུས་ཤག་ཨ་ནི་ཁོང་གིས་ད་ལྟ་དེ་ལོ་རྒྱུས་ཞིབ་འཇུག་ལོ་ཙཱ་ཚོགས་པ་ཟེར་ན། ལོ་རྒྱུས་ཞིབ་འཇུག་ལོ་ཙཱ་ཚོགས་པའམ་མ་རེད། དེ་སྤྱིར་བཏང་ང་ཚོས་དེ་རིན་པོ་ཆེ་ཞུས་པ་རེད། ང་ཚོས་ད་སྤྱིར་བཏང་ལོ་རྒྱུས་ཞིབ་འཇུག་བྱེད་ཡ་དང་དེ་འདྲའི་ལོ་ཙཱ་དེ་འདྲའི་རྒྱུས་ཤེས་མཁན་ཞིག་དེ་འདྲའི་ནུས་པ་ཡོད་མ་རེད་ཟེར་ཞུས་པ་ཡིན། ད་དེ་ཁྱད་ཡོད་མ་རེད། དེ་མར་པ་ལོ་ཙཱ་གིས་ཁྱེད་རང་ཚོ་ཅིག་མཚན་གྱི་ད་ཅིག་བྱིན་རླབས་ཅིག་ཆུ་ཁུར་རེད། ཁྱད་ཡོད་མ་རེད། དེ་རང་བཞག་ཤོག་གསུངས། ད་ཡིན་ནའང་ཁྱེད་རང་ལོ་རྒྱུས་ཞིབ་འཇུག་ལོ་ཙཱ་ཚོགས་པ་ལ་ཚོ་ཁྱེད་རང་ཡིན་གཅིག་མིན་གཅིག་བལ་ཡུལ་ལོ་རྒྱུས་ཅིག་ཡིན་གཅིག་མིན་གཅིག་ཁྱེད་རང་ཚོས་པར་སྐྲུན་ཅིག་བྱེད་ཕྱོགས་སྒྲིག་བྱས་ནས་པར་སྐྲུན་བྱེད་དགོས་ཀྱི་འདུག་ད་བལ་ཡུལ་ནང་ལ་དེ་སྔའི་ང་ཚོ་བོད་པའི་རིགས་མང་པོ་ཡོད་རེད། དགོན་པ་ཁག་མང་པོ་ཡོད་རེད། ཁྱོན་ནས་བལ་ཡུལ་ལོ་རྒྱུས་ཧ་གོ་མི་འདུག་རིན་པོ་ཆེ་རང་བཀའ་གནང་རེད། ད་ཁྱེད་ཡིན་གཅིག་མིན་གཅིག་འདི་ཅིག་ཁྱེད་རང་ཚོས་བྱེད་དགོས་རེད་གསུངས་ནས་དེ་མིང་དེ་བལ་ཡུལ་ཞིབ་འཇུག་ལོ་ཙཱ་ཚོགས་པ་ཟེར་གནང་། ཨ་ནི་དེ་ལས་ཀ་ཅིག་ཡིན་གཅིག་མིན་གཅིག་བྱེད་ཤོག་གསུངས་རེད་རིན་པོ་ཆེ། ད་འདིའི་རྐྱེན་བྱས་ནས་ང་ཚོ་འདི་དེབ་དེ་སྤྱིར་བཏང་ད་ཙུམ་ཁོ་རང་གི་མ་རེད། དེ་ཡིན་ནའི་ད་རིན་པོ་ཆེ་བཀའ་དེ་ཅིག་བཅག་མ་ཐུབ་བྱས་ང་ཚོ་འདི་པར་སྐྲུན་འདི་བྱས་པ་རེད། ལགས་སོ། འདི་ཡག་པོ་དཔེ་འདུག་ཧ་ལས་པ་ཡག་པོ་འདུག་སྟབས་བདེ་སྟབས་བདེ་བྱས། ཞིབ་འཇུག་གི་རྣམ་པ་མ་ཡིན་པ་བྱས། ད་ང་ཚོ་དེ་གཙོ་བོ་ད་ཅིག་བལ་ཡུལ་སྤྱིར་བཏང་བལ་ཡུལ་ཁོ་རང་གི་ད་ཅིག་ལོ་རྒྱུས་མང་པོ་ཅིག་རིགས་མང་པོ་ཅིག་འདུག་སྟེ། ད་ཡིན་ན་བོད་ཁོ་རང་ནང་ལ་ཅིག་བལ་ཡུལ་གྱི་རྒྱལ་རབས་སྐོར་སྤྱིར་བཏང་ང་ཚོ་དེ་ལོ་རྒྱུས་སྐབས་དེ་ལ་ད་བལ་ཡུལ་ལོ་རྒྱུས་རིན་པོ་ཆེ་བྲིས་ཤོག་གསུངས་སོང་། ད་ང་ཚོ་ག་རེ་བྲིས་ཀྱི་ཡིན་ཟེར་ང་ཚོས་གྲོས་བྱུང་རེད། ལགས་སོ། ཨ་ནི་ཚོགས་མི་མང་པོ་ཅིག་གིས་ད་བལ་ཡུལ་ལ་ང་ཚོ་ནང་པའི་གནས་མང་པོ་ཡོད་རེད། ད་གནས་བཤད་ཀྱི་གནས་ཡིག་གི་དེ་འདྲའི་ཅིག་གནས་ཡིག་འདྲ་བོ་བྲིས་ན་ཡག་པོ་འདུག་ཟེར་ལབ་གསུངས་སོང་། ད་གནས་ཡིག་ད་དེང་སང་མང་པོ་མཇལ་ཡག་འདུག་སྔ་མའི་གི་བོད་མཁས་པ་མང་པོ་གི་ལམ་ཡིག་དེ་འདྲ་མང་པོ་ཡོད་རེད། དེང་སང་ཡང་དེང་སང་གི་ཁྱད་ཆོས་བསམ་ཤག་གནས་ཡིག་མང་པོ་འདུག་ད་ཅིག་མེད་པ་ཅིག་བྱེད་དགོས་འདུག་ཟེར་ང་ཚོས་བྱས་པ་ཡིན། ལགས། དེ་ནང་ནས་ད་གཙོ་ཆེ་ཅིག་རྒྱལ་རབས་ཤུགས་ཆེ་བྱས། དེ་ནང་ནས་ཡང་སྔ་མའི་གི་བལ་ཡུལ་ཁོ་རང་ནང་ལ་ཅིག་ནང་པའི་གི་ད་ཅིག་རྒྱལ་རབས་ དེ་འདྲས་ཡོད་པ་གཅིག་ལ་ཁུངས་གཏུགས་ནས་བྲིས་ན་ཡག་པོ་འདུག་ཟེར་ང་ཚོས་གྲོས་བྱས། འདི་ལྟར་དུ་བྲིས་པ་རེད། ལགས་སོ་ལགས་སོ། དཔེ་ཡག་པོ་འདུག་དེ། ལགས་སོ། ཅིག་སྟབས་བདེ། དེབ་དེ་ལ་རིགས་མི་གཉིས་གསུམ་ཞིག་ཡོང་གི་འདུག་ཨ། ང་རང་ཚོར་སྣང་བྱས་ན། ལགས་སོ། ཅིག་ཁ་ཅིག་འདི་ཉམས་ཞིབ་རང་གི་ཞིབ་འཇུག་བྱས་ནས་དཔེ་འབུར་དུ་ཐོན་ནས་དཔེར་ན་ཆ་བཞག་ན་ཁྱེད་རྣམ་པ་ཚོ་གི་ཅིག་གོན་བསྡད་ཡག་གི་གྱོན་ཆས་འདྲ་བོ་ཆུང་ཆུང་ཅིག་ལ་དེབ་ཅིག་བྲིས་བཞག་ཡ་ཅིག་ལགས་རེད་ལགས་རེད། དེ་ང་ཚོ་མི་དཀྱུས་མ་ལ་ཞེ་དྲག་བེད་སྤྱོད་མི་འདུག་ཨ། ལགས་རེད་ལགས་རེད། ཉམས་ཞིབ་པ་དང་། ལགས་རེད་ལགས་རེད། ད་ག་ནང་བཞིན་དཔེ་ཆའི་ནང་ལོགས་ལ་ཡང་ད་ག་རང་རོ། ལགས་རེད་ལགས་རེད། དཀའ་གནད་འདྲ་བོ་ཆུང་ཆུང་ཅིག་ཚིག་འཁྱེར་ཡོང་ནས། ད་དེའི་སྒང་ལ་ཕར་ཞིབ་ཚགས་ཞེ་པོ་ཅིག་ཕྲ་ཤད་ལྟ་ནས་མ་གཏོགས་མ་མཐོང་ཡ་དེ་འདྲ་བཟོས་ཅིག་བྱས། ལགས་ལགས། ད་དེ་ཀློག་མཁན་དེ་གྲངས་འབོར་དཔེ་ཉུང་ཉུང་རེད་བ། ལགས་རེད་ལགས་རེད། དེ་མ་ཡིན་པ་བྱས་ནས་རགས་བཤད་ཅིག་རགས་པ་ཙམ་ཅིག་ངོ་སྤྲོད་ཙམ་ཅིག་འདི་ངོ་སྤྲོད་རེད་འདུག་བ། ངོ་སྤྲོད་ཙམ་རེད། དེ་དཔེ་ཡག་པོ་འདུག་དཔེར་ན་ངས་འདི་འདྲ་བྱས་ནས་ཀློག་ཡོང་དུས་ཙམ་པ་ལ་ཡང་དཔེར་ན་ང་ཚོ་ཞེ་དྲག་ཞེ་དྲག་ཧ་གོ་གི་མ་རེད་བ། ལགས་ལགས་ལགས། ངས་རྒན་བེ་རི་འཇིགས་མེད་འདྲ་ཅིག་ཡིན་ན་ཤ་པ་དོག་པོ་ཉེ་ཤ་པ་མང་པོ་ཞེ་པོ་ཅིག་ཁ་ནས་མར་མགྱོགས་པོ་ཞེ་པོ་ཅིག་སྐྱོར་ཡ་ཡོད་རེད། ལགས་ལགས། ང་དེ་འདྲ་རང་ཧ་གོ་མེད། དེ་ལྟ་འོང་དུས་ཤར་པ་ཡོད་པ། དོལ་པོ་ཡོད་པ། སྙེ་ཤང་ཡོད་པ། གློ་བོ་ཡོད་པ། འོལ་མོ་ཡོད་པ། གུ་རུང་ཡོད་པ། རྟ་མ་ཡོད་པ། མ་ག་ཡོད་པ། མུ་གུང་ཡོད་པ། ནུབ་རི་ཡོད་པ། ཙུམ་ཡོད་པ་འདྲ་བོ་ཅིག་བློ་ཡུལ་ཧ་གོ། ཨ་ནི་ནང་ལོགས་ལ་བལྟས་ཡོང་དུས་ཙམ་པ་ལ་དེ་ཚོ་རེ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 ་གི་ངོ་སྤྲོད་ཤོག་གུ་ཁ་ཤས་ཁ་ཤས་ཀྱི་ནང་ལོགས་བལྟས་ཡོང་དུས་ལམ་སང་ཧ་གོ་ཐུབ་ཡ་འདྲ་བོ་ཅིག་ང་ནི་དཔེ་ཡག་པོ་འདྲ་ཞིག་མཐོང་སོང་། ར། ད་དེ་འདྲའི་ནང་བཞིན་སྣ་ཚོགས་སྐོར་ལ་འདུག་རིག་གཞུང་ཞིབ་འཇུག་འདུག་ད་དཔེར་ན་ཆ་བཞག་ན་ཁྱེད་རྣམ་པ་ཚོ་གི་འདི་འདྲའི་ད་ལྟ་འབྲི་ཡག་གི་འཆར་གཞི་ཡོད་ས་རེད། དཔེར་ན་གཉེན་སྟོན་གྱི་སྐོར། ལགས་སོ་ལགས། ཨ་ནི་ཡ་རབས་བཟང་སྤྱོད་ཀྱི་སྐོར། ལགས་སོ། ཨ་ནི་གླུ་གཞས་དེ་འདྲ་ཡོད་ཀྱི་རེད། དེ་གླུ་གཞས་རེད་ལ། འདི་གླུ་གཞས་ཀྱི་ཕྱོགས་བསྡུས་འདྲ་བོ་རེད། འོ་ཡ། གཞས་ཚིག་ཕྱོགས་བསྡུས་རེད་ཤག་ད་དེ་ཡག་པོ་ཞིག་བྱུང་སོང་། འདུག་འདུག་དེ་ང་ཚོས་ད་ཡང་ཁོ་རང་ཚོ་ཡུལ་སོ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 ར་འགྲོ་བྱས། ཁོ་རང་ཚོ་གི་གཞས་པ་དེ་ཚོ་སྐད་བཏང་། ལོ། དེ་རི་ཀོར་ཌིང་བྱས། ལོ། ད་ཁོ་ཚོ་ཡང་དེ་ཁག་མི་འདུག་མང་པོ་ཅིག་ཡང་ང་ཚོ་ཅིག་བོད་ཡིག་ཀློག་མ་ཤེས། ལོ། ཨ་ནི་ཅིག་ཁོ་ཚོ་གི་ཚིག་མ་དག་མང་པོ་ཡོང་གི་འདུག་དེ་ཚོ་ཡང་ང་ཚོ་ཅིག་མང་པོ་ཅིག་ཡུལ་སྐད་འདུག་གླུ་གཞས་ནང་ལ། ལགས་རེད། ད་ཡུལ་སྐད་དེ་ཚོ་ཡང་ང་རང་ཚོ་གི་མང་པོ་ཅིག་བཅོས་བཞག་ན་ཡང་ནོར་འགྲོ་གི་འདུག་རེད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 ། ད་དེ་ཚོས་མང་པོ་ཅིག་གྲོས་བསྡུར་བྱེད་ཡིན་བྱེད་ཡིན་བྱས་ནས་དེ་ དཔེར་ན་བརྡ་རྙིང་པ་ཡིན་པ་མ་གཞི་ཕལ་ཆེར་ཚིག་དེ་ཚོ་ཡོད་ཀྱི་རེད། ལགས། མང་པོ་འདུག་ལགས། ང་ཚོ་མཚམས་མཚམས་སོ་སོ་གི་ཧ་མ་གོ་ཡ་ཅིག་ཡོང་གི་འདུག་ལགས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 ། དེ་ཡོང་གི་འདུག་ལ་དྭགས་ཀྱི་ནང་སྐད་ནང་ལོགས་ལ་མང་པོ་ཡོང་གི་འདུག་ལགས་སོ་ལགས། པད་མ་བཀོད་པའི་སྐད་ཀྱི་ནང་ལོགས་ལ་དཔེ་མང་པོ་ཡོང་གི་འདུག་ལགས་སོ་ལགས་སོ། མཚམས་རེ་མཚམས་རེ་ལ་ཁོ་རང་ཚོ་གི་ཕར་ཡར་མར་འགྲོ་ཡ་དེ་ཚོ་དེ་ལ་ཤེག་ཟེར་གི་རེད། ལགས་ཤེག་ག་ཤེས་པ་ལགས་ཟེར་གི་རེད། ལགས་སོ། ག་འདྲས་བྲིས་དགོས་རེད། ཧ་ཡོད་མ་རེད་ཟེར། ང་ཚོ་དེ་ཡིན་གྱི་བྲིས་ཡོད་མ་རེད། ཤེག་དེ་ཡོད་རེད་ད། ང་ཚོ་ཡོད་རེད་བ། ལགས་རེད་ལགས་རེད། ཁོ་ཚོ་གཞས་ཁོ་ར་ཡོད་རེད། ཉི་མ་སྒྲོལ་མ་གཤེགས་པ་ལགས་ཅིག་ཟེར། རྒྱ་གར་དགའ་རོགས་གཤེགས་པ་མ་ལགས་ཟེར་ནས། ལགས་སོ་ལགས་སོ། ད་དེ་ཡི་གེ་དེ་ཡོད་པ་ཅིག་སོ་སོ་ཧ་ཅིག་གོ་ན། ལགས་སོ། ཏན་ཏན་ཡག་པོ་ཡོད་ས་རེད། ཨ་ལས་གཞས་ཚིག་ཕྱོགས་སྒྲིག་དེ་ཡིན་ན་ད་དཔེ་ཡག་པོ་འདུག་ལགས་སོ། དེའི་ནང་ལོགས་ལ་གཞས་ཚིག་དེ་ང་ག་ཅི་ནས་དགའ་པོ་ཡོད་ཟེར་ན། གཞས་དེ་གི་རིག་གཞུང་དང་ཁྱད་ཆོས་དང་འཚོ་བ་མང་པོ་ཞེ་པོ་ཅིག་མཚོན་ཐུབ་ཀྱི་འདུག་ཨ། ལགས་རེད་ལགས་རེད་ལགས་རེད། གཞས་དེ་གི་ནང་ལོགས་ལ་ཅིག་བརྩེ་དུང་གི་སྐོར་ལ་མང་པོ་ཡོད་དེ་ངས་གོ་ཡོད། ལགས་སོ་ལགས་སོ། གཞས་དེ་གི་ནང་ལོགས་ལ་དམག་འཁྲུག་དང་སྟོབས་དང་བློ་ཁོག་གི་དཔའ་ཁོག་ལ། ལགས་སོ། དཔེར་ན་གླིང་གེ་སར་རྒྱལ་པོའི་གི་སྒྲུང་ཁམས་ལ་དར་ཡོད་རེད། ལགས་རེད་ལགས་རེད། ཁམས་ཀྱི་མི་ཚང་མ་དེ་འདྲ་ར་ཞིག་རེད་བ། ལགས་རེད་ལགས་རེད་ལགས་རེད། གླིང་གེ་སར་རྒྱལ་པོའི་ཤན་ཤུགས་ཐེབས་ཡོད་རེད་བ། ལགས་རེད་ལགས་རེད། ཡང་ཁ་ཅིག་གི་ནང་ལོགས་ལ་ཆང་བརྡུང་ཡག་གི་ཁང་པ་བཟོ་ཡག་གི་གཞས། ལགས་ལགས། བཙས་མ་རྔ་ཡག་གི་གཞས། ལགས་སོ་ལགས་སོ། ཨ་ནི་འབྲོག་པའི་གི་ས་ཁུལ་དེ་གའི་དེ་ལ་འབྲོག་པའི་གི་འཚོ་བ་མཚོན་པའི་གཞས་ཡོང་གི་འདུག་ཨ། ལགས་ལགས་ཡོད་རེད། དེ་ཡིན་ཙང་གཞས་ཚིག་ཁོ་རང་ཕྱོགས་སྒྲིག་གཞས་སྣ་ཚོགས་ནང་ལ། ལགས་སོ་ལགས། སྦས་ཡུལ་ཙུམ་གྱི་གཞས་ཚིག་ཕྱོགས་བསྡེབས་པ། ད་ཧ་ལས་པ་འདུག་ད། ད་ཡིན་ན་ད་གི་གསལ་བཤད་བྱེད་ཀྱི་བྱེད་ཀྱི་བྱེད་ད་ར། ད་ཡིན་ན་ཡག་པོ་དཔེ་བྱུང་སོང་། ད་དེ་འདྲའི་འདྲ་པོ་བྱས་ནས་ང་ཚོ་ཙུམ་རེད། གློ་རེད། དོལ་པོ་རེད། ད་ཤར་པ་རེད། གུ་རུང་ད་སུ་འདྲ་ཅིག་ཡིན་ནའི་དེ་འདྲའི་འདྲ་པོ་བཟོ་ཡ་དང་། ཨ་ནི་ལ་དྭགས་ནང་ལོགས་ལ་ཡང་དཔེ་མང་པོ་ཡོད་རེད་བ། ལགས་སོ་ལགས། མོན་ནང་ལོགས་ཡོད། འབྲུག་ནང་ལོགས་ལ་ཡོད་རེད། ཁུ་ནུ་ཡོད་རེད། སྤི་ཏི་ཡོད་རེད། ད་ང་ཚོ་ཚང་མ་ལོ་ཆོས་དང་རིག་གཞུང་སྐད་ཡིག་གཅིག་པ་བེད་སྤྱོད་བྱེད་མཁན་ཡིན་པ་ཡིན་ཙང་འདི་འདྲའི་འདྲ་པོ་གང་མང་མང་ཅིག་བཟོ་ཐུབ་ན་ཡག་པོ་ཡོད་ས་རེད། ད་ལྟ་ཁྱེད་རང་ཚོ་མུ་མཐུད་ནས་འདིའི་ལས་གཞི་འདི་ད་ལྟ་ལས་འཆར་ནང་ལ་ཡོད་རེད་པས། ད་ལྟ་ཡོད་རེད་ལགས། ད་དེ་ང་ཚོ་སྤྱི་བཏང་ཅིག་ཁོ་ཅིག་ས་ཆ་གཅིག་ལ་ཅིག་ང་ཚོ་ལས་མི་དེ་ཚོ་ཅིག་ས་ཆ་གཅིག་ལ་མ་བསྡད་དུས་སྒང་ལ་ང་ཚོ་ཅིག་ལས་ཀ་འདྲ་ཅིག་མང་ཆེ་ཅིག་དྲ་ཐོག་ཐོག་ནས། རེད་རེད། བཀའ་མོལ་དེ་ཚོ་གནང་། ཨ་ནི་ལས་ཀ་དེ་ཚོ་བགོ་བཤའ་རྒྱག་ཨ་ནི་ལོ་གཅིག་ལ་ང་ཚོ་ཟླ་བ་གཉིས་དེ་མཉམ་དུ་འཛོམས་ནས་ལས་ཀ་བྱེད་ཀྱི་ཡོད། ལགས་ལགས་སོ། དཔེ་དཔེ། ཅིག་དགུན་ཁ་མང་ཆེ་བ་དགུན་ཁ་རེད། ལགས་སོ། ཟླ་བ་གཉིས་ཅིག་ང་ཚོ་མཉམ་དུ་འཛོམས་དུས་ཚོད་བཏང་། དེ་སྐབས་ལ་ཅིག་མཉམ་དུ་བྱས་ནས་ཞུ་དག་བཏང་ཡ་རེད། རེད་རེད། ཡང་ཅིག་ཁ་ཤས་ལ་ང་ཚོ་དཔྱད་པ་བྱེད་ཡ་ལ་དཔེ་ཕན་ཐོགས་པོ་ལགས་རེད། མཉམ་དུ་བྱས་ན། དེ་འདྲ་བྱས་ནས་ང་ཚོ་ཅིག་ད་ལྟ་བར་དུ་དེ་འདྲ་བྱས་ནས་ད་དེ། ང་ཚོ་དེ་བར་དེ་ལ་ང་ཚོ་དཔེ་ཆ་ཁ་ཤས་ཅིག་པར་ཤིང་ཞུས་ཡོད་རེད། རེད། ད་དཔེར་ན་ཡུལ་ཁོ་རང་ཚོ་ལ་སྔ་མའི་གི་ཅིག་ཆོ་ག་ཕྱག་ལེན་འདོན་སྲོལ་དེ་འདྲ་དཔེ་ཆ་དཀོན་པོ་ཆགས་བསྡད་རྒྱུ་དེ་འདྲ་མང་པོ་འདུག་ལགས། དེ་ཚོ་ཡང་ང་ཚོ་དཔེ་ཆ་བཞི་ཙམ་ཅིག་པར་སྐྲུན་ཞུས་ཡོད་རེད། དེ་ནས་ད་དེའི་སྐབས་ལ་ཡང་ང་ཚོ་ཡར་ལ་ང་ཚོ་ལོ་ཆེན་བསྐུལ་ཡ་ཅིག་འདུག་མ་ཎི་བསྐུལ་ཡ་ཅིག་ལགས། མ་ཎི་བརྐོ་ཡ་གི་ཕྱག་དཔེ་ཅིག་ང་ཚོ་པར་སྐྲུན་ཞུས་རེད། ད་དེ་ཡིན་ན་ཡང་དེ་མ་ཎི་བརྐོ་ཡ་དེ་ལ་ཡང་དེ་ང་ཚོས་ཞིབ་ཆ་འདྲ་བོ་ཅིག་བྱེད་དགོས་འདུག་ཟེར། དེ་སྐོར་ལ་ཡང་ད་ལྟ་ང་ཚོ་ཞིབ་ཆ་འཆར་གཞི་འདྲ་བོ་ཅིག་ཡོད་ལ། ལགས་སོ་ལགས་སོ། ཨ་མ་དཔེ་ཡག་པོ་རེད་ད། མི་ཉུང་ཉུང་ཅིག་གིས། ལགས་སོ། ཅིག་གིས་དེ་འདྲའི་ལས་གཞི་ཆེན་པོ་སྤེལ་ཐུབ་ཡོད་རེད། རེད། མི་ཉུང་ཉུང་བློ་མཐུན་པོ་བྱུང་ན་ལས་ཀ་འགྲུབ་ཀྱི་འདུག་ལ། རེད། ལགས་སོ། ཁ་ཤས་ལ་ལུང་པ་གཅིག་ནང་ལ་མི་ཁྲི་ཚོ་དང་འབུམ་ཚོ་ཡོད་རེད་དེ་བྱེད་ཐུབ་ཡོད་མ་རེད། ལགས་སོ། སྟོང་ཕྲག་གསུམ་བཞིའི་ནང་ལོགས་ལ་དེ་འདྲ་བྱས་ཡོད་མ་རེད། ཧ་ལས་པ་ཡག་པོ་རེད། ལགས་སོ། ལགས་སོ། ཨ་ནི་མཁན་པོ་ང་དུས་ཚོད་བཏང་བ་ཐུགས་རྗེ་ཆེ། ལགས་སོ། ད་ཡང་ང་ཉི་མ་གཅིག་གཉིས་མ་གཏོགས་མེད་པ་ཡིན་ཙང་བྲེལ་བ་ཚ་བོ་འདྲ་བོ་ཅིག་བྱེད་དགོས་ཆགས་སོང་། ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། དེ་ཆེ་ན་ད། ཡ། ད་འདི་ཡང་ནོར་བཟང་དཔེ་ཁང་རེད་ད། ཕར་བཞག་ན་མ་ཤེས། དཔེ་ས་གི་རེད་ད། ཁྱེད་ལ་ངས་འདི་ལོ་རྒྱུས་དེབ་ཁ་ཤས་ཤིག་ཕུལ་བཞག་ཁྱེད་ཕར་ཚུར་མི་ལ་གནང་ཡ་ཡོང་གི་རེད། ལགས་སོ་ཐུགས་རྗེ་ཆེ། གཞན་པ་དེ་ཚོ་ཡང་ཁྱེད་ཕར་ཚུར་ཕེབས་ཁྱེད་དེ་བས་ཀྱི་མ་ཟིན་ངས་ཁྱེད་མེད་ལ། ལགས་སོ། ཨ་ལས་ནེ་པ་ལི་གི་ལོ་རྒྱུས་འདི་དཔེ་ཡག་པོ་འདུག་ལགས་སོ། དེ་ཡང་ཁྱེད་ཕར་ཚུར་མི་གནང་ཡ་འདྲ་ཡོང་གི་རེད། ལགས་སོ་ཐུགས་རྗེ་ཆེ། ནེ་པ་ལི་གི་ལོ་རྒྱུས་ངས་མི་ལ་སྤྲད་ཆོག་ར། ལགས་རེད་ལགས་རེད། ངས་འདི་སྤྲད་ཤག་ན་ཧ་ལས་པ་ཡག་པོ་འདུག་ལགས་སོ་བཀའ་དྲིན་ཆེ། ཨོ་རྒན་ཚོ་ལ་འདི་ཡང་འདུག་ད། ལགས་སོ་ལགས། ཁུག་མ་ཡིན་ཟེར་ད། དཔེ་ཆ་དེ་ཚོ་ཕུལ་ཡ་སྟབས་བདེ་བོ་འདུག་དཔེ་ཡག་པོ་འདུག Tsum Research Group། ལགས་སོ་བཀའ་དྲིན་ཆེ། ལགས་སོ་བཀའ་དྲིན་ཆེ། ཟེར་ཞུ་ཆེ་ད། ལགས་སོ་ཐུགས་རྗེ་ཆེ།